རེས་དགོང་མོ་བདེ་ལེགས་ཟེར་བ་དང་ཆབས་ཅིག་ད་ད་རེས་དྲང་གནས་རེད། ང་རང་ཚོ་རྒྱུན་ལས་དང་ད་དགེ་བཤེས་རྣམ་པ་གང་ག་ང་མེད་ས་ལ་སླེབས་སོང་། ཨ་ནི་ད་དོ་དགོང་ང་ཚོ་ཆེད་མངགས་གི་རེད། ད་འདི་ཁུ་ཐུག་དེ་ཚོ་ཚིག་རུལ་རུལ་བྱས་རུལ་རུལ་ཡོང་བའི་ཆེད་དུ་བླ་ཆེན་བླ་མ་མཆོད་པའི་ཚོགས་ཤིག་གྲ་སྒྲིག་བྱས་བཞག་ཡོད། ཨ་ནི་གང་ག་ཕེབས་ཀྱི་རེད། ཨ་ནི་གང་ག་ཕེབས་ཀྱི་ཡོད་ད་དེ་དེའི་སྐབས་ལ་ཨ་ནི་ང་ལ་ཁྱོད་རང་གི་སྐད་ཆ་ཚིག་ཁ་ཤས་བཤད་རོགས་བྱེད་གསུངས་འདུག་རེད་བ། དེ་ཡིན་ད་ད་རེས་ངས་དངོས་གནས་ཧ་ལས་པ་ང་རང་ཡིན་ན་དགའ་པོ་བྱུང་། རྣམ་པ་ཚོ་མང་ཐག་ཆོད་ཅིག་ཕེབས་ཡང་ཕེབས་ད་དུས་དེ་ད་ལྟ་ཁག་ཡོད་མ་རེད། ང་ཞིག་ནི་ལས་ཀ་ཡོད་རེད། དངོས་གནས་དྲང་གནས་ལས་ཀ་ཡོད་རེད་བ། ནས་ངས་ད་ལྟ་དེ་གྲྭ་ཟུར་དེ་ཚོ་ལ་དེ་ནས་ཁ་ལག་བྱེད་ནོར་བྱས་ཏེ་གྲྭ་ཟུར་ཟེར་ནས་ཕར་ལོགས་སུ་བཤད་མ་བཤད་མི་འདུག་ད་ང་རང་ཚོ་སེ་ར་བྱེས་པའི་ཆོས་ཚོགས་འདི་ལ་ཕོར་པ་བཙུགས་མཁན་ཟེར་ན་འདྲ་ལས་ཀ་བྱེད་མཁན་མང་ཐག་ཆོད་ཟེར་བ་རེད་བ། གྲྭ་ཟུར་གཅིག་པོ་གི་ཚད་གི་མ་རེད། དངོས་གནས་དྲང་གནས་ཚད་གི་མ་རེད། ཡིན་ནའང་གྲྭ་ཟུར་དེ་ཚོ་ལ་སྐད་ཆ་བཤད་དགོས་ཡ་ད་དེ་ལས་བྱེད་དེ་ཚོ་ག་རེ་བྱེད་དགོས་ན་ཁོ་རང་ཚོ་གི་བང་བྱས་ནས་ག་རེ་བྱེད་དགོས་ན་ཅིག་བྱེད་དགོས་ཀྱི་རེད་བ། ཡིན་ནའང་རྣམ་པ་ཚོ་གང་གས་གི་ད་ང་རང་ཚོ་འདི་གཅིག་ཚུགས་ཚར་རེད། ཚུགས་ཚར་བ་དེ་ད་དེ་ལ་ང་གང་གས་གི་རྒྱབ་སྐྱོར་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རྒྱབ་སྐྱོར་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཧ་གོ་སོང་ང་། ད་ལྟ་འདི་གི་ཇོ་བོ་མ་ལས་གི་རེད། རྒྱལ་སྲས་ཞི་བ་ལྷ་ཡིས་གསུངས་བཞག་ཡོད་རེད། བསྟན་པ་རྙེད་དང་བཀུར་སྟི་དང་། བཅས་ཏེ་ཡུན་རིང་གནས་གྱུར་ཅིག་ཟེར་རེད། སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ཨ་བོ་མི་ནག་དང་དགེ་འདུན་པ་གང་གས་ཆོས་སྦྱངས་ནས་ཕར་རྒྱུན་རིང་པོ་གནས་དགོས་ཀྱི་རེད་ཟེར། དགེ་འདུན་པ་གཅིག་པོ་གིས་རྒྱུན་རིང་པོ་གནས་ཐུབ་ཀྱི་མ་རེད་ཟེར་དེ་བཀའ་གནང་བཞག་ཡོད་རེད། དེ་སོང་ཙང་ང་རང་ཚོ་ད་ལྟ་ཆོས་ཚོགས་འདི་ཡང་རྒྱུན་རིང་པོ་ཞིག་གངས་རི་རི་ཞིག་ཕར་གནས་དགོས་ཀྱི་ཡོད། གནས་དགོས་ཀྱི་ཡོད་ཙང་དེ་ལ་རྣམ་པ་ཚོ་གིས་ཨ་ནི་རྒྱབ་སྐྱོར་བྱས་ནས། ད་ང་རང་ཚོ་གང་ག་གཅིག་པ་གཅིག་རྐྱང་རེད། དེ་རྒྱབ་སྐྱོར་བྱས་ནས་འོ་དེ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་མ་ཟད་ངས་ད་གིན་ལ་བཤད་པ་ཡིན། ད་ང་རང་ཚོ་གྲྭ་ཟུར་ཡིན་ན་ཡང་གྲྭ་ས་གྲྭ་ཚང་ལ་ཐག་རིང་པོ་རེད་ཚར་རེད་བ། གྲྭ་ས་གྲྭ་ཚང་ལ་ཐག་རིང་པོ་རེད་ཚར་རེད། དེ་ང་རང་ཚོ་ག་ན་ཡིན་ན་ངས་བྱེད་དགོས། ང་རང་ཚོ་གང་ག་ལོ་ལོ་དངོས་གནས་དྲང་གནས་ཀྱི་ལོ་ཐོག་ལ་ད་ག་ཚད་ཟེར་ཉོ་ས་ཉོ་ཚུལ་བྱས་ནས་བསྡད་པ་རེད། སོ་སོ་ཡིན་ན་ཡང་དགའ་པོ་འདུག་གྲྭ་ཟུར་དེ་ཚོ་དངོས་གནས་དྲང་གནས་སྙིང་རྗེ་གི་འདུག་གྲྭ་སར་བསྡད་མ་ཐུབ་ཟེར་ན་ད་ག་རེ་བྱས་ན་ཁོ་རང་ཚོ་ཚེ་འདས་ཚར་རེད་བ། ཨ་ནི་གྲྭ་ཚང་ལ་ཞུས་པ་ཡིན། ང་རང་མཁན་པོ་ཁག་ལ་ག་ས་ག་ལ་གྲྭ་ཟུར་ཚོགས་པ་ཚུགས་ཡོད། ད་སྙིང་རྗེ་དེ་འདྲ་བྱས་ནས་ཁོ་རང་ཚོ་འདི་ནས་ཕར་དེད་ཚར་དུས་ལ་ཁྱོད་རང་ཚོ་ཁ་ཁ་རེད་ཟེར་གི་རེད་ཚ་ཤག་བྱས་ན་ཡག་པོ་མི་འདུག་ག་ཨ་ནི་དེ་ཚོ་ཁོ་རང་ཚོ་རུལ་རུལ་བཟོ་ས་བྱས་ནས་ཡག་པོ་ཡོད་ས་རེད་བ། འོ་དེ་འདྲ་བྱས་ནས་སྐད་ཆ་བྱས་ནས་ཁོ་རང་ཚོ་ལ་སྐད་ཆ་བཤད་དེ་བྱས་ནས་ད་ཚིག་རུལ་རུལ་བཟོ་ས་གི་ད་ཆོས་ཚོགས་ཟེར་ན་འདྲ་དེ་འདྲ་ཞིག་བཙུགས་པ་རེད། གཙོ་བོ་གཙོ་བོ་ཁོ་རང་ཚོ་ལ་དམིགས་ནས་བཙུགས་པ་རེད། གྲྭ་ས་སོགས་ལ་དམིགས་ནས་སྙིང་རྗེ་ད་ལྟ་བར་དུ་དགོན་པ་ནང་བསྡད་བསྡད་བསྡད་ད་ཕར་དེད་ཚར་རེད་ལ་ཁོ་རང་གཅིག་པོ་གི་བཟོ་ན་ཞིག་རེད་བསྡད་གི་འདུག་ག་འོ་དེ་ཡིན་ད་ད་དེ་ནས་བྱས་ན་ཡག་པོ་ཡོང་བ་མ་རེད། ད་དོ་དོ་ལ་ད་ནི་ཆེ་སང་ཆེ་སང་དེ་ནས་ཁོ་རང་ཚོ་རུལ་རུལ་བྱས་ཚར་ན་ན། འོ་དེ་ནས་བྱེད་གི་ཡིན་ན་དེ་ནི་གཅིག་གཅིག་གི་རྒྱབ་ལ་གཅིག་ཡག་པོ་ཡོང་བ་རེད་ཟེར། འོ་ངས་སྐད་ཆ་དེ་བཤད་ནས་ང་རང་ཚོ་གྲྭ་ས་ཚོ་ཚུགས་པ་ཚུགས་པ་རེད། དེ་ཚོ་ཚུགས་པ་ནང་བཞིན་ཧ་ལས་པའི་གོ་དངོས་གནས་དྲང་གནས་ཧ་ལས་པའི་སེམས་ཤུགས་ཆེན་པོ་འདུག་དེ་དགོས་ཡོད་དགོས་པ་རེད། སེམས་ཤུགས་བྱེད་དགོས་རེད། རེད་པ། དེ་སེམས་ཤུགས་ཧ་ལས་པ་དེ་ནས་འདུག་ན་དེ་ཡོད་དགོས་པ་རེད། ང་ཚོ་གང་ག་ལ་ད་ང་ཚོ་གང་ག་ལ་ཁ་བཏགས་ས་ཟེར་ན་ནི་གྲྭ་ཚང་དེ་རེད། སོ་སོ་ལུས་མ་ནི་གང་ག་ཤོར་ཚར་རེད། ས་ཆ་བར་ལ་ཁོ་མེད་མཁན་རེད་ཚར་རེད། དངོས་གནས་རེད། ས་ཆ་བར་ལ་ཁོ་མེད་མཁན་རེད་ཚར་རེད། གཉེན་ཉེ་ཚར་ལ་ཁ་གང་ཡང་མེད་མཁན་རེད་ཚར་རེད་ང་རང་ཚོ། ད་རྒྱ་གར་ལ་འདི་ཤེས་རྒྱ་ལ་བལྟས་ནས་ཡོང་ཐུབ་པ་ལ་བལྟས་ནས་མ་གཏོགས་དེ་མ་གཏོགས་ཁྱེད་ཁ་བྲལ་འགྲོ་ཚར་རེད། རེད་པ། ཁ་བྲལ་ལ་འགྲོ་ཚར་རེད། ད་ད་ལྟ་ཡོད་ས་དེ་སོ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 ་གྲྭ་ས་གྲྭ་ཚང་དེ་རེད། ཨ་ནི་དེ་ལ་དངོས་གནས་དྲང་གནས་ལ་ད་ག་རེ་ཟེར་རེད། སྙིང་ཉེ་པོ་བྱས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཚོ་རྒྱང་རིང་ཙམ་བྱས་ན་ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། ཡག་པོ་རྩ་བ་ཉིད་ནས་ཡོད་མ་རེད། མ་རེད་བ། དེ་རྒྱང་རིང་ཙམ་བྱས་ཡོད་བྱེད་གི་མ་རེད། ཁོ་རང་ཚོ་དོགས་པ་དང་པོ་ཚུད་ཡ་དེ་ཁོ་རང་ཚོ་ཆེད་དུ་བཙུགས་པ་རེད། ཡིན་ན་ཡང་ད་ང་རང་ཚོ་དེ་ལ་ཁོ་རྒན་གི་ཟེར་ན་འདྲ། མང་པོ་ཅིག་ཡོང་གི་ཡོད་རེད། ཨ་བོ་མི་ནག་ནས་ཟེར་ན་ཡང་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་གང་ག་ང་རང་ཚོ་འབྲེལ་ཐོགས་པ་རེད། དངོས་གནས་དྲང་གནས་ང་རང་ཚོ་འབྲེལ་བ་ཞིག་བྱེད་མཁན་དེ་འདྲ་རེད་བ། དེ་ཡིན་ད་དེ་ཚོ་གང་ག་ལ་ང་རང་ཚོ་འཐུས་མི་ཆ་འཇོག་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཞེ་དྲག་གལ་ཆེན་པོ་རེད། ད་རེས་ཞལ་འདེབས་དང་དེ་འདྲ་བྱེད་མཁན་འདུག་ཨ། སོ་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 ལ་དེ་ཟེར་ན་པེ་ཤག་རྩ་བ་མ་བྱེད་མཁན་རྩ་བ་ཉིད་ནས་ཡོད་མ་རེད། པེ་ཤག་གི་དོན་དག་དཀའ་ལས་རྒྱག་ཡོང་གི་བ་རེད་བ། ས་ཕ་ནི་ཚི་ཐག་རིང་པོ་གི་ཡ་དེ་པེ་ཤག་གི་དོན་དག་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དེ་འདྲས་མ་རེད་བ། ཕྱི་རྒྱལ་ལ་ཡོང་ཡ་དེ་པེ་ཤག་གི་ཆེད་དུ་འགའ་རེད་བ། པེ་ཤག་རྩ་བ་ཆེན་པོ་རེད། ཧ་ལས་པ་རྩ་བ་ཆེན་པོ་རེད། ཁྱོད་རང་ཚོ་དྲང་པོ་བཤད། ཡིན་ན་ཡང་སོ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 ་གི་ད། དེ་ནང་ནས་བལྟས་ཚེ་བལྟས་ཚེ་རེད་ཚུར་ཚུར་ཁྲིད་ནས་ལ་དེ་བྱེད་ཡ་དེ་ཞེ་དྲག་གི་ཡག་པོ་རེད། ཕན་ཡོན་ཆེན་པོ་རེད། རེད་བ། དེ་ཡིན་ན་མུ་མཐུད་ནས་ཁྱོད་རང་ཚོ་ལ་ ད་ག་རེ་དགོས་ཀྱི་འདུག་ན་འདི་ལ་རོགས་པ་བྱེད་ཡ་དེ་ད་དགེ་བཤེས་ལགས་གཉིས་ཕེབས་ཡོད་རེད། ངས་ད་ངས་ལ་རྒྱུན་ལས་ཚོགས་གཙོ་ལ་ཞུས་ཚར་ཡིན། དགེ་བཤེས་ལགས་གཉིས་ལ་བཀའ་འདྲི་བྱེད་གི་བྱེད་གི་ཁྱོད་རང་ཚོ་རྗེས་མ་ག་འདྲ་ཡིན་ན་ཅི་ཐག་ཆོད་ནས་ཚུགས་གི་ཡོད་ཡིན། ད་ག་རེ་ག་རེ་དགོས་ས་རེད། ད་རེས་དགེ་བཤེས་ལགས་ཀྱི་འཛིན་གྲྭ་འདྲ་ཚུགས་ཡ་དེ་འདྲ་བཀའ་གནང་སོང་ང་། ད་རིམ་པས་རིམ་པས་ང་རང་ཚོ་ཅིག་བྱེད་དགོས་རེད། ད་ང་ཚོ་འདི་ཚུགས་ཚར་རེད་བ། ཚུགས་ཚར་རེད། དེ་ཡིན་ད་ག་རེ་བྱས་ན་ཅིག་བྱེད་གི་བྱེད་གི་རེད། བྱེད་གི་བྱེད་གི་རེད། དེ་ནས་ད་ཁ་ཚོ་ད་ངས་ད་ཁོ་ཚོ་ཡོད་ཟེར་གི་འདུག་ང་ཚོ་ནས་ཚོང་ཁང་ཅིག་ར་བ་རྒྱག་གི་ཡོད། ཨ་ནི་གྲྭ་ཚང་ལ་དེ་བྱེད་རོགས་བྱེད་ཟེར། ཁོ་རང་ཚོ་ལ་ལབ་གི་འདུག་དེ་ནས་དེ་རང་ལས་བྱེད་མེད་མཁན་དེ་ནས་ཚོ་ལ་མང་པོ་ལབ་གི་འདུག་གྲྭ་ཚང་དེ་ཚོ་རོགས་པ་བྱེད་གི་ཡིན་ན་ཁང་པ་ཅིག་མེད་ན་ཐབས་མེད་རེད་བསམ་འདུག་ལས་ཀ་བྱེད་ས་རང་རྩ་བ་ཉིད་ནས་མི་འདུག་ཟེར་འདུག་དེ་ངས་ཁོ་རང་ཚོ་ལ་ངས་ཀྱི་ལོ་ཐག་བཅད་ཐུབ་ཀྱི་མ་རེད། དེ་ངས་ཕར་འགྲོ་ནས་ང་ལ་དེ་འདྲ་དེ་འདྲ་ལབ་གི་འདུག་ཟེར་ནས་ངས་རྗེས་མ་བྱེད་ཀྱི་ཕར་ཞུ་ཡོང་ཟེར། རེད་བ། དེ་བྱེད་མདོག་ཁ་པོ་ཡོད། དེ་ཚོ་བྱེད་མདོག་ཁ་པོ་རེད། སྔ་མ་དང་མ་འདྲ་བ། གྲྭ་ས་གྲྭ་ཚང་དེ་ཚོ་ཡར་རྒྱས་འགྲོ་ནས་དཔལ་འབྱོར་གྱི་ཐོག་ཚད་དེ་ཨའོ་དེ་རེད་ཚར་རེད་བ། དེ་ཚད་དེ་བྱེད་མདོག་ཁ་པོ་རེད། དངོས་གནས་རེད། བྱེད་མདོག་ཁ་པོ་རེད། འདི་ག་ཚོད་སེ་ར་བྱེས་པ་གི་ཁྲི་ལྔ་རེ་དེ་ལས་འགས་རྒྱག་འདུག་འོ་ནི་རྒྱག་འདུག་ལ། འོ་དེ་ནི་ཡར་རྒྱས་འགྲོ་ཤེས་ཡོད་རེད་བ། ཡར་རྒྱས་ཡོད་ད་ད་འདི་ལ་དེ་ལས་ཡར་རྒྱས་གཏོང་རོགས་བྱེད་མཁན་ནི་ཡག་པོ་འདུག་བ། དེ་ཚོ་ངས་ཞུ་ཆོག་རྣམ་པ་ཚོ་ཁྱོད་རང་ཚོ་དངོས་གནས་དྲང་གནས་སྔ་མ་ནང་བཞིན་ལ་ཆོག་པ་ཡག་པོ་ཅིག་བྱས་ནས་ཐུབ་ཚོད་ཐུབ་ཚོད་ཡག་པོ་ཅིག་བྱས་ནས་བྱ་བ་ལམ་འགྲོ་ཡོང་གི་རེད། དངོས་གནས་དྲང་གནས་ཡོང་གི་རེད། ཐུབ་ཚོད་ཐུབ་ཚོད་ཡག་པོ་ཅིག་བྱུང་ཡིན་ན་བྱ་བ་ལམ་འགྲོ་ཡོང་གི་རེད། ལས་ཀ་ག་རེ་བྱས་ན་ལམ་འགྲོ་ལ་ཡོང་གི་རེད། རེད་བ། ལམ་འགྲོ་ལ་ཡོང་གི་རེད། འོ་དེ་ནས་ཡང་ད་ལྟ་ནང་ལ་ཚོང་བ་གཅིག་གི་ཁ་ཟེར་གཅིག་གི་ལྕགས་ཟེར་དེ་ཚོ་འགྲོ་གི་རེད། ཡིན་ན་བྱ་བ་ལམ་འགྲོ་ཡང་ཡོང་གི་མ་རེད། མང་པོའི་ང་ཚོ་རྣམ་པ་ཚོ་ཚོང་པ་ཡག་པོ་ཅིག་བྱས་ནས་ནི་ཧ་ཧ་ཧུ་ཧུ་ཟེར་ནས་བསྡད་ཡ་བྱུང་ན་དཔེ་མི་སྲིད་པ་ཡག་པོ་རེད། ཞེ་དྲག་ཡག་པོ་རེད། རེད་བ། ཡག་པོ་རེད། དེ་ད་ངས་ལ་བྱེད་རོགས་བྱེད་པ་ཡིན། ཨ་ནི་ཁྱོད་རང་ཚོ་ག་རེ་ཙམ་མ་འོངས་པ་ལ་ག་རེ་བྱེད་དགོས་ཀྱི་ཡོད་ན་ཁྱོད་རང་ཚོ་གྲོས་བྱས་ནས། མི་གཅིག་གིས་ཐག་བཅད་བཞག་པ་མ་ཡིན་པ་གྲོས་བསྡུར་བློ་འདྲི་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་བ། ཡང་མི་ཁ་འགའ་ཤས་ཁོ་རང་བློ་ཐོག་ལ་མ་འགྲོ་ནས་ལ་འདྲ་མི་འདྲ་བྱས་དེ་ནི་རྩ་བ་ཉིད་ནས་བྱེད་མྱོང་མ་རེད། སོ་སོ་གི་ག་རེ་ལབ་ལ་ཟེར་མི་གང་ག་བྱེད་ཐུབ་གི་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་ག་རེ་གསུངས་ཚུལ་བྱེད་ཐུབ་མི་འདུག་ག་མི་གང་ག་ཁོ་རང་ཁ་ལ་ཉན་མཁན་ཅིག་ཡོང་མི་འདུག་ག་རྒྱལ་བ་ཐམས་ཅད་མཁྱེན་པའི་སྐོར་ལ་ད་ནི་ཅིག་མཛད་འཕྲིན་ཡོད་རེད་དེ་གང་ག་ཁོ་རང་ཁ་ལ་ཉན་མཁན་ཅིག་ཡོང་མི་འདུག་ག་དེ་ང་རང་ཚོ་མི་ཕལ་པ་དེ་ལ་སོ་སོ་ཁ་ལ་ག་རེ་བཤད་བཤད་དེ་ཉན་མཁན་ཅིག་ཁག་པོ་རེད། ཨ་ནི་དེ་མ་ཟད་མི་གཅིག་གིས་དེ་བྱེད་གི་ན་ནོར་འཁྲུལ་ཡང་ཡོང་སྲིད་གི་རེད། ད་མི་མང་པོ་གཅིག་གིས་སྐད་ཆ་བྱེད་གི་ཡིན་ན་དེ་ལ་ནོར་འཁྲུལ་ཞེ་དྲག་ཡོང་གི་མ་རེད། གཙོ་བོ་གཙོ་བོ་ང་རང་རྒྱལ་བ་ཐུགས་རྗེ་ཆེན་པོའི་དགོངས་གཞི་ལྟར་དུ་སྒྲུབ་དགོས་ཞེ་དྲག་གལ་ཆེན་པོ་རེད། རེད་པ། ཡང་སོ་སོ་གི་ངས་ན་ཡང་རེ་རེ་རེ་རྒྱལ་བ་ཐུགས་རྗེ་ཆེན་པོའི་དགོངས་གཞི་སྒྲུབ་ཨེ་ཐུབ་མི་ཐུབ་ལྟ་གི་ཡོད། ད་ལྟ་བར་དུ་ལྟ་གི་ཡོད། ད་ལྟ་ལ་ལྟ་གི་ཡོད། དེ་ང་རང་ཚོ་སྒྲུབ་དགོས་ཡ་གཙོ་བོ་དེ་རྒྱལ་བ་ཐུགས་རྗེ་ཆེན་པོ་རེད་པ། གལ་ཆེ་ཤོས་དེ་འདི་ཕྱི་གཉིས་ཀྱི་བླ་མ་ཟེར་བ་ན་ད་རྒྱལ་བ་ཐུགས་རྗེ་ཆེན་པོ་ལས་དྲག་ཞིག་མི་འདུག་ག་དངོས་གནས་དྲང་གནས་ཡོད་མ་རེད། དེ་མི་འདུག་ག་ད་ང་རང་ཚོ་ཁ་ཚོ་ཕ་གི་ལ་ག་ས་ག་ལ་ངས་ཞུ་རྒྱུ་བྱོས། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་མི་ཆེ་ཟེར་མཁན་དུ་དངོས་སུ་དུ་ཡོང་མདོག་ཁ་པོ་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་གང་མ་རེད་ཟེར་མཁན་དུ་ཡོང་མདོག་ཁ་པོ་མ་རེད། དེ་བཀའ་དྲིན་ཆེན་པོ་ཡིན་པ་དེ་རྒྱུ་མཚན་ག་རེ་འདུག་ལྟ་དགོས་རེད་པ། རྒྱལ་བ་རིན་པོ་ཆེ་ང་རང་ཚོ་བཀའ་དྲིན་ཆེན་པོ་ཡིན་བཀའ་དྲིན་ཆེན་པོ་ཡིན་ཟེར། ད་བཀའ་དྲིན་ཆེ་ཚད་ག་རེ་རེད་འདུག་དེ་ཚོ་ང་རང་ཚོ་བསམ་བློ་གཏོང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། སོ་སོ་ངོས་ནས་སོག་པོའི་ད་ལྟ་ས་ཡི་ནི་མང་ན་མ་ཞེ་སེ་རུ་ཚིག་གི་མ་རེད། ཞེ་རུ་ཐོག་གི་མ་རེད། རེད་པ། རྒྱ་གར་དང་པོ་ལས་དོན་ལ་ཕྱི་རྒྱལ་དང་པོ་ལས་དོན་ལ་དེ་ཚོ་ལ་ང་ཚོ་ཞེ་ཡ་མང་པོ་ཡ་ཚད་ཞེ་རུ་ཐོག་གི་མ་རེད། ད་དེ་རིང་སང་ཉིན་ང་རང་ཚོ་ཡ་སེ་དང་། ཧ་ལས་པ་ང་སོག་པོ་ཡིན་ན་དངོས་གནས་དྲང་གནས་ཧ་སོང་ཡོང་བ་དེ། རྡ་རམ་ས་ཡ་དེ་ལ་ལས་འགུལ་མ་ལག་ཏུ་བྱས་པ་ཁྲག་ལམ་མེད་ག་ནས་བྱེད་འདུག་བ་སོག་པོ་དེ་ཚོ་གི་ཁྲག་ལམ་མེད་ག་ནས་བྱེད་འདུག་བླ་བྲང་དེ་ཚོ་ལ་ཁྲག་ལམ་མེད་ག་ནས་བྱེད་འདུག་གཞིས་ཆགས་དེ་ཚོ་ག་ནས་བྱེད་འདུག་དགོན་སྡེ་གྲྭ་ཚང་ཁག་ག་ནས་བྱེད་འདུག་དེ་ཚོ་གང་ག་རྒྱལ་བ་ཐུགས་རྗེ་ཆེན་པོ་རང་གི་བཀའ་དྲིན་རེད་པ། རྒྱལ་བ་ཐུགས་རྗེ་ཆེན་པོ་མེད་ན་དེ་རིང་རྩ་བ་ཉིད་ནས་ཁྲག་ལམ་མེད་ཚུར་ཐོབ་གི་ཡོད་མ་རེད། དེ་རིང་ཁྱེད་རང་ཡག་ཅིག་ཡིན་ན་དངོས་གནས་དྲང་གནས་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་ཡག་པོ་ཅིག་སེམས་ཐག་ཆེན་པོ་ཅིག་ཡོང་གི་རེད་མ་གཏོགས་གཞན་བཀའ་དྲིན་ཆེ་ཟེར་གི་རེད་དེ་བཀའ་དྲིན་ཆེ་བའི་རྒྱུ་མཚན་བཤད་ཤེས་གི་མ་རེད། རེད་པ། བཀའ་དྲིན་ཆེན་པོ་རེད་པ་ཟེར་བསྡད་མ་རེད། ད་དེ་འདྲ་ཅིག་ཡག་ཅིག་དང་། ང་རང་ཚོ་ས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 ོ་གི་མི་ཚོགས་ཅིག་ཡག་དེ་ཚོ་བ་ལ་དཀའ་ལས་ཁག་ཟེར་འདུག་ཡ། མི་ཚོགས་ཅིག་ཡག་ཁྲ་ལོ་ལོ་ཟེར་བ་ལ་ག་ཚད་ཟེར། སྐྱག་རྫུན་ག་ཚད་བཤད་དགོས། ཚུར་ག་ཚད་རྒྱག་དགོས། མི་མགོ་སྐོར་ག་ཚད་བཏང་དགོས། རྒྱལ་བ་ཐུགས་རྗེ་ཆེན་པོའི་ ལས་ཁུངས་མ་ལག་དང་བཅས་པ་ཁྲ་ལྷོད་ལ་ཡར་བཟོས་ཚར་རེད་བ། སློབ་གྲྭ་མ་ལག་དང་བཅས་པ་ཡར་ཁྲ་ཁྲ་ལ་བཟོས་པ་རེད་བ། ཅག་ཅིག་བཤད་ཡོད་མ་ཁ་ཁ་བཤད་ཡོད་མ་རེད། དགོན་སྡེ་ཁག་ག་ཚོད་ཅིག་དགོན་པ་གྲྭ་ཚང་ག་ནས་ཕྱིན་ཏེ། འོ་དེ་ཡིན་ད་ང་རང་གི་དེ་སོང་གི་རྣམ་པ་ཚོ་བཀའ་དྲིན་མ་ཆེ་དུ་སོང་གི་མ་རེད། བཀའ་དྲིན་ཆེ་ཚད་དེ་དགོངས་པ་ཡག་པོ་ཆེ་ཞིག་ག་བཀའ་དྲིན་ཆེ་པོ་རེད། ཡིད་ཐག་ཆད་རེད། རེད་བ། དེ་དགོངས་པ་ཡག་པོ་ཆེ་ཞིག་ད་ང་རང་ཚོ་འདིར་ཆོས་ཚོགས་ཟེར་ར་ན་ཟེར་ར་ཞིག་གི་རིག་གཞུང་ལྟེ་གནས་ཁང་ཚོགས་ཡ་དེ་རྒྱལ་བ་ཐུགས་རྗེ་ཆེན་པོའི་གི་བཀའ་དྲིན་ནང་བཞིན་གི་དེ་བྱེད་ཀྱི་ཡོད་རེད། མི་མང་ལ་ཕན་ཐོགས་སྐྱོ་ཐོགས་རེད་མ་གཏོགས་སོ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 ་གི་དཔལ་འབྱོར་ལ་སོགས་པ་དེ་འདྲའི་ཡར་རྒྱས་འགྲོ་བའི་ཆེད་དུ་རྩ་བ་ཉིད་ནས་བཙུགས་ཡོད་མ་རེད། མི་མང་དེ་ཚོ་ལ་དངོས་གནས་དྲང་གནས་ད་ཕན་ཐོགས་ཡག་པོ་ཅིག་བྱུང་ན་བསམ་ནས་དེ་བཙུགས་བཞག་ཡོད་རེད་བ། དེ་ཡིན་ད་མི་མང་དེ་ཚོ་ཁོ་རང་ཚོ་ཧུར་ཐག་ཧུར་ཐག་བྱས་ནས་ཆོས་ཚོགས་ནང་ལ་ཡོང་ཡག་དང་དེ་འདྲ་བྱེད་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ཁོ་རང་ཚོའི་ཆེད་དུ་བཙུགས་པ་རེད་བ། ངས་ད་གིན་བྱས་པ་ནང་བཞིན་དགོན་པ་གྲྭ་ཚང་སོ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 ་ཁུལ་དུ་ཡོད་པ་རེད་དེ་ཐག་རིང་པོ་ནས་འགྲོ། འགྲོ་ལུགས་དབང་ཆ་ཡོད་པ་མ་རེད། འགྲོ་ན་ཡང་ཐག་རིང་པོ་རེད་བ། ད་རེས་སོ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 ་གི་ཅིག་ཡོད་པ་ཡིན་ད་དེ་ལ་ཧུར་ཐག་ཧུར་ཐག་བྱས་ནས་ཧ་རུ་ཕ་རུ་བྱས་ནས་དེ་ཚོ་དང་མཉམ་དུ་ལ་དེ་བྱེད་མཁན་ནི་ཞེ་དྲག་ཡག་པོ་རེད། དངོས་གནས་ཞེ་དྲག་ཡག་པོ་རེད། དཀའ་ལས་རྒྱག་མི་དགོས། བླ་མ་མདོ་ལ་ཚུར་ཡོང་ཚར་རེད་བ། མདོ་ལ་ཚུར་ཡོང་ཚར་ན་གང་གས་གི་ད་དེ་ལ་འགྲོ་དོན་འདུག་དོན་དེ་ཡག་པོ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རྣམ་པ་ཚོ་བྱས་ཡང་བྱེད་གི་རེད། དངོས་གནས་དྲང་གནས་ང་རང་ཧ་སོང་ཚུལ་དང་དངོས་གནས་སེམས་ཤུགས་ཆེན་པོ་ཡག་པོ་འདུག་སེམས་ཤུགས་ཆེན་པོ་དཔེ་མི་སྲིད་པ་ཡག་པོ་འདུག་འདུག་ག་འགའ་ཤས་ཀྱིས་ད་སེམས་ཤུགས་ཆེན་པོ་ཟེར་གི་ཟེར་བ་ཞེ་དགུ་ཆགས་པ་འདུག་ཟེར་ནས། དེ་ནི་མ་རེད། སེམས་ཤུགས་ཆེན་པོ་རེད། ད་ལྟ་བར་དུ་ཟ་ཟ་འཐུང་འཐུང་དེ་ཨ་མ་ཟེར་ན་ག་རེ་ཟེར་ན་ཟེར་ན་བྱེད་པ་རེད་པ། འོ་དེ་གཉིས་སྐྱོང་གི་ཐོག་ནས་ང་རང་ཚོ་གང་གས་ང་རང་གི་ཡིན་ན་ཡང་གཉིས་སྐྱོང་གི་ཐོག་ནས་ལས་ཀ་བྱེད་དགོས་རེད། ཁྱོད་རང་ཚོ་མ་བཤད་བཞག་པ་གཅིག་པོ་མ་ཡིན་པ་དངོས་གནས་དྲང་གནས་ད་སོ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 ་གི་འཇལ་ཚད་དཔག་ཚད་ག་རེ་བྱེད་དགོས་ན་བྱེད་གི་རེད། ད་ལྟ་བར་དུ་ལ་ཤེས་རྟོགས་ལ་སྐོར་ར་རྒྱག་རྒྱག་ཟེར་ར་ཞིག་བཏང་ནས། འོ་ན་ད་ང་རང་བརྗེད་ཚར་རེད། ད་ཡིན་དེ་ང་རང་གི་དེ་འདྲ་རེད་རེད་ཟེར་ར་བྱེད་པ་གི་ལས་ཀ་གི་ཅོ་འགྲོ་ལ་འགྲོ་གི་འདུག་སྐུ་མཁྱེན་ཟེར། དེ་ཡིན་དང་ཡིན་ཟེར་ལབ་པ་ཡིན། ད་སོ་སོ་ཡོང་ན་ཡོང་གི་ཡོད་རེད་བ། ངས་ཚང་ཚད་སོགས་ལ་བཙོང་ལ་ཟེར། ད་ཁྱོད་རང་ཚོ་འགྲོ་སུ་ཆུ་ཤི་སི་ཚོགས་ཀྱི་ཆེད་དུ་ལ་ཟེར་བ། ང་འགྲོ་སུ་གཏོང་གི་མ་རེད་བ། ང་འགྲོ་ནི་འགྲོ་གི་ཡོད་རེད་བ། གྲྭ་ཚང་གི་དེ་ན་ཡོང་དེ་ལ་ངའི་ཡོད་དེ་ཚོ་ད་ཐེངས་མ་བཞི་བ་ཡིན། སོ་སོ་དགེ་ཕྲུག་གི་ནང་ལ་བསྡད་ཟ་ས་ཆུ་ཚ་དགེ་ཕྲུག་གི་ནང་ཟ་ས་ལ་ཤེས་པ་ད་ནི་དུ་མ་ཀུ་ས་མ་ད་ཀུ་སི་སི་ན་གཏོང་ཤེས་ན་ཅིག་རག་གི་རེད་བ། མ་གཏོགས་བཅོལ་ནས་ནི་ལས་མ་ཉོས། དངོས་གནས་མ་ཉོས། འོ་དེ་སོང་ཙང་ད་ནི། རྣམ་པ་ཚོ་ཡིན་ན་ད་གྲྭ་ཚང་འདི་ལ་ཟེར་ན་འདྲ་ཁྱེད་ཚོ་འདི་ལ་ག་རེ་དགོས་ཀྱི་འདུག་རེད་བ། ག་རེ་དགོས་ཀྱི་འདུག་ན་ཁྱོད་རང་ཚོ་གི་རོགས་པ་བྱེད་རོགས་གྱིས། ད་ང་འདི་གི་ཞོ་ཡི་ད་ངས་ཁྱོད་རང་ཚོ་ལ་མར་གྲྭ་ཚང་གི་ཚབ་བྱས་ནས་ལ་འབད་བརྩོན་བྱས་བཞག་ན་འགྲིག་གི་རེད་བ། ད་དགེ་བཤེས་གཉིས་ཆེད་མངགས་ཀྱི་ཁྱོད་རང་ཚོའི་ཆེད་དུ་མར་བཏང་བ་རེད། དངོས་གནས་རེད། ཁྱོད་རང་ཚོ་གི་ཆེད་དུ་བཏང་བ་རེད། བྱས་ཙང་ང་དེ་ནས་དེ་ཚོ་ད་ང་རང་ཚོ་ད་ལྟ་ཁང་པ་ཡང་མེད་ཡ་རེད། ཁག་ཡོད་མ་རེད། གྲྭ་ཚང་ཁ་ཚང་ངས་གི་མོ་མོ་ཚོ་གཏོང་གི་ས་རེད་ཟེར་གི་མི་ནེའུ་སོ་ད་ནེའུ་ད་ད་དེ་ཁ་ཚ་མི་རིགས་སོ་ད་མི་རིགས་སོ་ད་ཁོ་རང་ཚོ་གི་གཉིས་མ་གཏོགས་མ་གཏོགས་རེད་ཅེ་ང་ཚོ་བསྡད་ས་མེད་ཟེར་གི་འདུག་ས། དངོས་གནས་ཟེར་གི་འདུག་ད། མི་བརྒྱད་གཏོང་གཏོང་ཡག་བྱས་རེད། མི་ནི་སོ་ཊ་བཞི། ཀེ་ལི་ཧྥོ་ནི་ཡ་ལ་བཞི། བརྒྱད་གཏོང་བ་རེད་གཏོང་བཞག་ཡོད། ཡིན་ན་ཡང་ཁོ་རང་ཚོ་ལ་མི་གཉིས་མ་གཏོགས་བསྡད་ས་མེད་ཡོད་མ་རེད་བ། ད་ལྟ་བྱས་ནས་ཁྱེད་ཚོ་གླ་ག་རེད། དེ་ཚོ་ག་རེད་འཛུལ་གི་ཚོ་ས་ཚ་ནས་མེད་རེད་བ། གཉིས་མ་གཏོགས་མེད་ཟེར་གི་འདུག་ས། ད་གཉིས་དེ་ད་ཕ་ར་ངའི་ཡོག་ལ་བཞག་ཡོད་རེད། ད་ཕ་ར་གི་ཁེ་ན་ཌ་ལ་ཕར་གཏོང་ཡག་ལ་བྱས་ནས་བཞག་བཞག་འདུག་བ། དེ་ཡི་ད་ལྟ་ང་ཚོ་ཁང་པ་ནང་དེ་འདྲའི་རེད་ཡག་པོ་ཞིག་རེད་སོང་ན་ཏན་ཏན་བཏང་གི་རེད་ཁྱོད་རང་ཚོ། རེད་བ། དགེ་བཤེས་གཉིས་ལ་རོགས་པ་ཏན་ཏན་བཏང་གི་རེད། ཁྱོད་རང་ཚོ་གང་གི་ཧ་ཐག་ཕ་ཐག་བྱས་ནས་གཙོ་བོ་གཙོ་བོ་དགེ་བཤེས་གཉིས་དེ་ལ་ཕྱག་རོགས་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ད་ལྟ་ནི་ཁོ་རང་གཉིས་གསར་པ་ཡོད་རེད་དེ་ཡོད་རེད་བ། ག་རེ་བྱེད་དགོས་ཧ་གོ་གི་མེད། དེ་ཡིན་ན་ཁྱོད་རང་ཚོ་གི་རོགས་པ་བྱས་ནས་བྱས་བྱེད་གི་འདུག་ད་པ་རེ་ཞིག་བྱས་མི་གཅིག་གཉིས་རེ་ཡོང་བསྡད་གི་འདུག་བྱས་དགོས། དེ་རྗེས་ཕར་དེ་རེད་སོང་ངས་ཁོ་རང་ཚོར་ཟེར་ན་ཟེར། ཕར་དེ་རེད་སོང་ན་དགེ་བཤེས་གཉིས་པ་ཅན་ལོག་ནས་ཁྱོད་རང་ཚོ་མགོ་ལ་བཀའ་གཏོང་ཡོང་གི་རེད་ད་ཟེར་ལ། ཁོ་རང་རྗེས་རེད་སོང་ཁོ་རང་གི་བླ་མ་རེད་བ། སྤྱི་ཚོགས་ཀྱི་བླ་མ་རེད་བ། བཀའ་ཁྲིད་གཏོང་ཆོག་གི་རེད། རེད་བ། ལྟད་མོ་འདྲ་འདྲ་ད་རེས་རྗེས་རེད་དོ་ཁོ་དེ་གང་ག་ཡོད་ས་ལ་ད་ར་ཁོ་གཉིས་གསར་པ་རེད་བ། ཁྱོད་རང་ཚོ་ཨ་ཏག་པ་ཏག་བྱེད་རོགས་གྱིས། དེ་གཉིས་པ་རེད་སོང་ཁོ་གཉིས་ཁྱེད་ཚོ་གང་དགོངས་པ་བཀའ་གཏོང་ཆོག་གི་རེད། ད་ཁྱེད་ཚོ་གི་བླ་མ་གཙོ་བོ་ཁོ་གཉིས་རེད་བ། དེ་སོང་ཙང་ང་རང་ཚོ་གང་གས་ཧ་ཐག་ཕ་ཐག་བྱས་ནས་ ད་གཙོ་བོ་གཙོ་བོ་དེ་ང་ཁྱོད་རང་ཚོ་ཁྱུང་པོ་དཔེ་མི་སྲིད་པ་ཡག་པོ་འདུག་ཧ་ལས་པ་རེད། དངོས་གནས་དྲང་གནས་ང་དེ་ད་ཞེ་ཡག་ཅང་རྩ་བ་ཉིད་ནས་མེད། ཁྱོད་རང་ཚོ་ལ་དངོས་གནས་དྲང་གནས་མེད། ཞེ་ཡག་རྩ་བ་ཉིད་ནས་མེད། དེ་དགོས་ཡོད་ག་རེད་པ། དེ་ཡོང་ནས་ཡོང་ཚར་རེད། ད་དེ་ལ་དེ་ནས་བྱས་ཏེ་འགྲོ་འགྲོ་བྱས་མང་པོ་བྱས་ཡོང་ན་ཡག་གི་རེད་པ། སོ་སོ་གཅིག་པོ་ཁྱེར་མ་འགྲོ་དེ་ལ་ཡག་པོ་ཡོད་མ་རེད་པ། དངོས་གནས་ཡོད་མ་རེད་ལ། འདི་ང་ཚོ་མི་ཐུག་ས་ཚེ་ཚེ་ལ་ལ་ཡི་ད་ཁྱེད་ཚོ་བཀའ་དྲིན་མ་ལ་སོང་ཨ། ཡིན་གཅིག་མིན་གཅིག་སྐོར་ར་རྒྱག་དགོས་རེད་ད། མི་གང་གིས་ག་ལ་ག་ལ་རྒྱག་གི་མི་མང་པོ་ཅིག་གི་ལས་ཀ་ལས་ཀྱང་ནི་ཡག་པོ་ཚར་འགྲོ་གི་རེད་པ། མི་གཅིག་གིས་ལས་ཡག་གི་མི་མང་པོ་ལས་པ་ནི་མི་མང་པོ་ལས་ཀྱང་ནི་ཚར་འགྲོ་གི་རེད་པ། དངོས་གནས་རེད་ད་དེ། འོ་དེ་ཡི་ད་ནང་པ་ཚོ་གྲྭ་ཚོ་ཚོ་ལ་བཤད་ཡ་རྩ་བ་ཉིད་ནས་མེད། དངོས་གནས་མེད། ང་ད་ནི་གྲྭ་ཚོ་ཚོ་ལ་ཨ་ལགས་ངོ་རུ་དེ་ང་གྲྭ་ཚོ་ཚོ་ལ་ཟུར་དུ་ལབ་ཡ་རྩ་བ་ཉིད་ནས་མེད། ཧ་ལས་པ་རེད། ད་དེ་ལས་ད་མི་འདུག་ཡིན་ན་ཡང་ད་མུ་མཐུད་ནས་བྱེད་རོགས་བྱེད་ཟེར་ཡ་དེ་ད་གལ་ཆེ་ཤོས་རེད་བ། ཁོ་རང་ཚོ་ལ་ལབ་ཡིན། མི་གཅིག་ལ་ག་དུས་ཡིན་ན་ལས་ཀ་སྐྱེལ་བསྡད་ན་ཡང་དཔེ་དེ་དཀའ་ལས་ཁག་པོ་རེད་ད་ཟེར། ཚོ་རུ་ཚོ་རྗེས་ལས་སྤྲད་དགོས་ན་ག་རེ་ཁྱེད་ཚོ་ན་མེད་རྩ་བ་ཉིད་ནས་མ་ཟེར་རོགས་བྱེད་ཨ་ཟེར། ལོ་གཅིག་གཉིས་ག་རེ་བྱེད་དགོས་ན་སོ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 ་ཁོས་མི་ཚེ་ཚེ་ལ་ནི་ཡག་པོ་བཅུག་དགོས་མ་རེད་བ། ང་ཁོ་རང་ཚོ་ལ་ལབ་ཡིན། ཡིན་ད་གང་ག་ལ་སེམས་ཤུགས་ཡོང་དུས་ལ་རོགས་པ་བྱེད་ས་རེད། ཨ་ནི་ད་ལྟ་གལ་ཆེ་ཤོས་དེ་ལ་དེ། སྦས་ཀྱི་དེ་བྱས་ཚར་འདུག་ག་དེ་དཔེ་མི་སྲིད་པ་དེ་སྐབས་དཔེ་རག་ཁག་པོ་རེད་ཟེར་གི་འདུག་ད་ལྟ་ཅིག་ཡིག་ཆ་ར་ཟིན་འདུག་ག་ཞེ་དྲག་རག་ཁག་པོ་རེད་ཟེར་སྐད་ཅིག་ཤོད་གི་འདུག་བྱ་ཚོ་བྱ་དེ་ཅིག་དེ་རག་ཁག་པོ་དེ་རག་ཤུ་ནོ་ནོ་ནོ་ད་མེད་དུ་འདུག་བཤད་གི་འདུག་ད་རག་ཚར་རེད། ད་ག་རེ་བྱེད་ཡིན་ན་ད་མི་ཤེས་པ་རག་ཚར་རེད། ཅི་ཞིག་གི་དེ་ཚོ་རག་ས་མ་རེད་སོ་བོ་ཤ་བཤད་བསྡད་ན་དེ་རག་ཚར་རེད། ནོ་ནོ་ད་མེད་ཟེར་གི་འདུག་ད་རག་ཚར་རེད། ག་རེ་བྱེད་ཀྱི་འདུག་ད་རེད། བཙོང་ཙམ་དེ་མ་ཤེས། ང་རང་ཚོ་གང་ག་ཁྱུང་པོ་ཡག་པོ་ཅིག་བྱས། གང་དུ་ཚེ་སྲོག་ཚེ་སྲོག་ལ་མཉམ་དུ་ཚུགས། ཨ་བོ་མ་ནག་ཚོ་ཡིན་ན་མཉམ་དུ་ཚུགས། ས་ར་ཤི་བའི་གྲྭ་ཚོ་ཡིན་དགོས་པ་མ་རེད། ང་རང་ཚོ་མཉམ་དུ་མཉམ་ཚུགས་བྱས་ནས་འགྲིག་གི་རེད་པ། དེ་ནས་བྱས་འདྲ་དེ་ནས་དེ་ཚོ་ཁོ་རང་ཚོ་ལ་ངོ་ཤེས་པ་ཡོང་རེད། དེ་ནས་ད་ཚིག་མི་ཚིག་བསྐུལ་དགའ་རེད་པ། ད་ང་རང་ཚོ་མི་དེ་ཚོ་ཚིག་བསྐུལ་ཐོག་དགའ་རེད། མི་ཁ་ཤས་མང་ན་ཆེ་ཚོ་ཚེ་ལ་མི་ཁ་ཤས་མང་ན་མང་དགའ་རེད་པ། མང་དགའ་ཡིན་ད་དེ་ནི་སོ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 ་ངོ་ཤེས་པ་ཡོང་གི་རེད་པ། ཁོ་དེ་ནས་བྱས་ནས་ཚིག་བསྐུལ་ཐོབ་ཡིན་ན་ཡག་པོ་རེད་པ། ཁ་ཐུག་ངས་ཅིག་གོ་སོང་ད་ང་རང་ཚོ་དེ་ད་ཕལ་ཆེར་ཧ་གོ་ཚར་རེད་པ། ད་ཚོགས་པ་ཆེན་པོ་ཐེངས་མ་གསར་དུ་ཚོགས་ཚར་ར་ཤེས་ཚེ་ནས་ལབ་ཚར་རེད་པ། ཚར་ར་ཤེས་ཆེ་ཚོགས་ཟེར་ནས་ཧ་གོ་ཤེས་མི་འདུག་ད། མི་དེ་གཞན་ལ་དེ་མེད་ཁ་ཏུ་ཡེ་རིག་རྟགས་ཡིན་ན་ག་བ་ཡོད་ན་ཁོང་པ་ཆེ་ཚོགས་ཟེར་བ་ཞིག་ག་ཟེར། ཁོང་པ་ཆེ་ཚོགས་ཟེར་བ་ཞིག་ག་ཟེར་དེ་ཟེར་དེ་ད་ང་ཚོ་ལས་ཀ་བྱེད་མཁན་མང་ཆེ་ཁོང་པ་རེད་དེ་ཡོད་རེད་བ། དེ་གི་ས་ར་ཤེས་གི་ཡིན་པ་ཁོ་ད་མང་ཆེ་ཧ་གོ་ཚར་ས་ར་ཤེས་གི་ཡིན་པ་ཧ་གོ་ཚར། ཨ་ནི་ཐོ་རོ་ཚོ་གི་པ། དེ་ནས་ཟེར་གི་རེ་རེ་ཡིན་ན་ཚིག་བསྐུལ་ཐོབ་གི་ཡིན་ན་ཡག་པོ་ཡོད་རེད་བ། ཁོ་རང་ཚོ་ལ་ཕན་ཐོགས་ཡོད་རེད། དངོས་གནས་རེད་ད། དེ་ང་རང་ཚོ་ལ་མི་ག་ཚོད་ཡོང་ན་དགོས་ཨ་རེད། ཅེས་ཚོད་ཚར་ད་ཁོ་རང་ཚོ་ལ་ཡང་ད་ག་དེ་བསྡད་བསྡད་པ་ནི་ཆེ་ཚོད་ཅིག་གི་ནང་ལ་ཁོག་པ་དང་མ་ཟེར་བའི་ཚོད་བཞག་གི་ནི་ཡག་ཤོས་རེད་བ། སྡུག་ག་ནི་བྱེད་གི་མ་རེད། མ་རེད་བ། འོ་དེ་ཚོ་ད་ལོག་པ་སོང་གི་དེ་ཚོ་བའི་དགེ་ལྡན་རེད། ད་ང་རང་ཚོ་གང་ཐོག་ཐོག་ཟེར་མི་མང་སོང་ཡིན་ན་གང་དང་ཆོས་གང་ཐོག་ཐོག་ཟེར་བྱས་ནས། ཨ་ཁོ་ད་རོ་གང་ཐོག་ཐོག་ཟེར་བྱས་པས་ན་ད་ཆེ་བོ་ཆེ་བོ་དེ་བྱས་མ་ཐག་ལ་སྤྱི་ཚོགས་ཚོ་བའི་དགེ་ལྡན་ག་མདོ་མདོ་ལ་ཆེ་ཚོགས་ལ་ཚོགས་ཚོགས་ཡ་ཡིན་ན་འདྲ། ཨ་ནི་ནང་ཆེན་ངོ་སྤྲོད་བྱེད་གི་ཡིན་ན་འདྲ། འོ་དེ་ན་ལས་ཡོང་ན་ཡག་པོ་ཡོད་རེད། དངོས་གནས་ཡག་པོ་ཡོད་རེད། རེད་བ། འོ་དེ་ནས་ཁྱེད་རྣམ་པ་ཚོ་དེ་བྱེད་རོགས་བྱེད། ང་ལ་ད་ལྟ་གྲྭ་ཚང་ཚོར་ཅེས་བཤད་དགོས་ཀྱང་གྲྭ་ཚང་ཚོར་བཤད་དགོས་ཡ་བྱས་ནས་མ་འདུག་ད་ལྟ་ཁ་ཤས་ལ་ལས་ཀ་ཡོད་རེད་བ། བཤད་དགོས་ཡ་རྩ་བ་ཉིད་ནས་མ་འདུག་མུ་མཐུད་ནས་དེ་འདྲའི་གནང་རོགས་བྱེད་ཆོག་རོགས་སོང་། དགོས་ཡོད་དགོས་རེད། ད་གཙོ་བོ་གཙོ་བོ་ཆོག་རོགས་སོང་གི་རེད་བ། དགོས་ཡོད་དགོས་རེད་ལ་དེ་གོང་ཐོག་ཐོག་ཡག་པོ་བྱེད་རོགས་གྱིས། ད་དེ་དག་ད་ལྟ་དེ་གི་ག་རུ། རྒྱ་ཆེན་བྱ་བ་ལས་ཀྱི་དེ་སུ་འོང་རེད། ནི་བསྟན་པ་གཉེར་དང་སྐུ་ཚེ་དང་བཅས་ཏེ་ཡུན་རིང་གནས་བྱེད་ཅིང་ཟེར། སངས་རྒྱས་བསྟན་པ་རྒྱུན་རིང་པོ་གནས་དགོས་འདུག་གནས་པ་དེ་དགེ་འདུན་པ་གཅིག་པོ་གི་གནས་ཐུབ་ཡོད་མ་རེད། ཨ་བོ་མི་ནག་དང་གང་གིས་ཤོད་ཀྱང་ནི་རྒྱུན་རིང་པོ་ཞིག་གནས་ཚེ་གི་སྨོན་ལམ་རྒྱག་རེད་བ། དེ་ཡིན་ཙང་ང་རང་ཚོ་ཡང་ད་ནི་སྤྱི་ཚོགས་དང་འགོ་ཚུགས་ཚར་ཡག་པོ་ཞིག་རེད་ས་རེད་སོང་ཚུལ་འདུག་དངོས་གནས་འདུག་མི་ཚོ་ལ་སེམས་ཤུགས་ཡོད་རེད་ལ་ལོ་འགྲོ་ན་ཡང་དགའ་རང་འདུག་བ། ལོ་འགྲོ་ན་ཡང་ད་ཡོང་ཡོང་དགོས་ཀྱི་རེད། ཨོ་དེ་ཡིན་ཙང་རྣམ་པ་ཚོ་མུ་མཐུད་ནས་དེ་བྱེད་རོགས་བྱེད། ད་ངས་མང་པོ་ཅིག་བཤད་ཤེས་ཡོད་ཤེས་ཡོད་མ་བྱུང་དེ། ང་རང་གསོ་ཡ་དེ་ཁྱོད་རང་ཚོ་དཔེ་ཡག་པོ་འདུག་སོང་དེ་ཁྱོད་ཚོ་གསོ་བ་དེ་དེ་འདུག་མ་ནི་བཤད་གི་ལ་སྐད་ཆ་བཤད་ཡ་ཅིག་ཞེ་དྲག་མི་འདུག་མི་ནི་ཚོ་ནི་དཔེ་ཡག་པོ་འདུག་སོང་རེད། ངས་ཁ་ཐུག་མང་པོ་ལ་ལ་ཡང་ངས་ད་ནི་དཔེ་ཡག་པོ་འདུག་ད་ཟེར། དངོས་གནས་དྲང་གནས་ལ་ད་ཁ་ཐུག་ཡི་ལ་ཅིག་མི་ཤེས་འདུག་ལ་འུ་གེ་དེ་ཤེས་འདུག་ལ་ད་གང་འདྲས་འདུག་དཀོན་མཆོག་ཚོ་ཁྱེད་འདི་ཚོ་ལོ་རེ་ལོ་རེ་བྱས་ནས་ཞོགས་ཀས་ལས་ཀ་འགྲོ་མཁན་ཅིག་འགྲོ་ན་དགོས་ད་ལས་ཀ་ཅིག་འགྲོ། རྒྱུ་ཆེ་ཡ་མེད་མཁན་དེ་འདྲས་ཞིག་ཧ་ལས་པ་རེད། ཧ་ལས་པ་རེད། དཀོན་མཆོག་རེད། དེ་འདྲའི་རོགས་པ་བྱེད་ཡ་དེ་ཁག་པོ་རེད་ད། དངོས་གནས་རེད། དེ་ནི་བྱེད་ག་རེད་འདུག་སོ་སོ་ལ་ཡི་ཤེས་འདོད་ཡོང་གི་རེད་བ། དགའ་དགའ་ཤིག་ཤིག་སྐྱོ་སྐྱོ་ག་ནས་མི་ཚེ་བྱེད་གི་མ་རེད་བ། སྡུག་པོ་ཞིག་ཡོང་གི་རེད། དེ་ཡོང་དུས་དེ་ནི་ཧ་གོ་གི་རེད། ཁ་ཤས་ནས། ང་རང་ཚོ་གང་ག་ལ་ན་ཚ་ཡ་ཟེར་མཁན་དེ་ཡོང་བ་རེད་བ། དགྲ་བཅོམ་པ་ནི་རེད་ཚར་མ་རེད། དགྲ་བཅོམ་པ་ན་རེད་བ་ནི་ད་ན་ཚ་ཡོད་ཀྱི་མ་རེད། སྡུག་པོ་ཡོང་ཡ་ཡོད་བ་རེད་བ། དེ་ཡོང་ཡ་ཡོད་བ་རེད། བསམ་བློ་གཏོང་ནས་ད་ལྟ་སྡུག་པོ་ཡོང་མཁན་དེ་ལ་ཧ་ཐག་ཕ་ཐག་བྱས་ཀྱང་མ་འོངས་པ་ལ་སོ་སོ་དེ་རང་ཤུགས་ཀྱི་ལས་རྒྱུ་འབྲས་མི་བསླུ་ཟེར་ཡ་དེ་དེ་རེད། ལས་འབྲས་ཡག་པོ་སྲུང་དགོས་ཡ་དེ་ཟེར་དེ་ཡ་དེ་དེ་རེད། རེད་རེད་རེད་རེད། ང་རང་ཚོ་ད་ལྟ་སྐྱེས་བུ་ཆུང་ངུའི་སྐབས་སུ་ལས་འབྲས་ཡག་པོ་སྲུང་ཡ་དེ་ལ་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་དེ་གཉིས་མ་གཏོགས་ལས་ཀ་གཞན་དག་ཡོད་མ་རེད། དངོས་གནས་ཡོད་མ་རེད། ལས་དེ་འདྲ་ཡག་པོ་ཞིག་སྲུང་ཡ་དེ་རེད། ད་རྣམ་པ་ཚོ་དེ་རེད། ད་མང་པོ་ངས་དེ་མོར་མོར་འགྲོ་ཡོང་རེད། འོ་ད་རྣམ་པ་ཚོ་གང་གི་ཡག་པོ་བྱས་ཏེ་ད་ལྟ་ན་ཉི་མ་ཁ་ཤས་ཙམ་ཙམ་ང་བསྡད་གི་རེད་བ། ད་རེས་18་19་ཙམ་མ་ཚད་བསྡད་གི་རེད། འོ་ང་ཚོ་སྐད་ཆ་ཡོང་ན་ཤེས་གི་མ་རེད། ཨ་ནི་ང་རང་ཚོ་ཡང་ང་རང་ཚོ་ནོར་ས་ནོར་ས་དང་འདི་འདྲ་དང་ལ་ཁྱེད་ཚོ་ལ་ཚོགས་དགོས་ན་ངས་མེད་རྩ་ནས་ཟེར་མ་ཡོང་། རེད་བ། ང་རང་ཡོད་ཚད་དེ་ལ་ད་ཨ་ནི་ཚོ་ཆེད་དུ་མངགས་ནས་ཡོང་ཚར་རེད་བ། འོ་ད་འདི་བ་ལ་ང་རང་ཚོ་གསུང་བཤད་ལ་དེ་འདྲའི་གོ་སྒྲིག་བྱེད་དགོས་ན་ངས་མེད་ཟེར་མ་ཡོང་། ང་རང་ངས་ནས་ཟེར་ཡིན་ད། ཡོང་ཚར་ཡིན་ད། ས་རི་བ་ནས་བཟོ་ཞེ་དྲག་རྩ་ནས་ཁ་མ་ཡོང་ང་། ཁ་ནི་ཁ་མ་ཡོང་། ས་རི་བ་ག་དེ་ཡིན་ན་ཞེ་དྲག་ཁ་དེ། མོ་ཊ་སེ་ནི་འདུག་ཁོ་རང་། ད་ད་ངས་ང་ཚོ་རྗེས་ལས་སུ་ཁྲིད་དེ་ག་ཚོད་དགོས། རྗེས་ལས་སུ་ཡོང་ཁོ་ཡོང་རོགས་མ་བྱས་ག་ཚོད་དགོས། ཚེ་ཐུང་དེར་ཁོ་ཁོ་ལ་རྩེད་མོ་རྩེ་ཆོག་རེད་དེ་གཉིས་ཀྱི། ངས་རེད་རེད། རེད་བ། ད་ལྟ་ཡིན་ན་རྣམ་པ་ཚོ་ཁོ་རང་ཚུགས་དགོས་ཞུས་ན་ན་ངས་མེད་ཙང་ནས་ཟེར་མ་ཡོང་རེད་བ། འོ་ད་ལ་འོ་རོ་རོ་ཚོ་དང་འདི་ལ་དེ་ནས་ལ་སོང་ཆ་ན་ཡོད་ལ་ཆོག་ར་སོ། ད་ཁྱེད་ཀྱིས་ཅི་ཟེར་གི་ས་རུ་འོང་ཟེར་ནས། ད་འོང་ཟེར་མཁན་དེ་ཚོ་དགོས་གི་མ་རེད་ད། མི་པ་ཅན་མི་པ་ཅན་ཟེར་ནས་ཆོས་དོན་འགྲོ་དེ་ལ་ལ་ལས་ལྟ་ཡ་ཟེར་ཞེ་དྲག་མི་འདུག་བ། མི་འདུག་ངས་དོན་འགྲོ་ཚོ་ཁ་ཐུག་འགྲུལ་བཤད་ད་ཡོད། ད་ཁྱེད་ཀྱིས་གསོ་རླུང་ཐུབ་བ་ཟེར་ནས་ད་གསོ་རླུང་ཐུབ་བ་དེ་དེ་ལ་ལ་པ་ནོ་ཟེར་ར་ལ་ཡ་མི་འདུག་བ། མི་འདུག་བ། དེ་དེ་ཨ་བོ་བ་ཞིག་ལ་འགྲུལ་བཤད་ད་ཡིན་པ་ཁ་ཐུག་ཟེར་བ། མི་པ་བྱས་མི་པ་བྱས་ཅོ་ཅོ་ཟེར་དེ་རེད། དེ་ལ་ལ་ཐོ་ཅི་བས་ལ་ཁོ་གནང་འགྲོ་མི་འདུག་བ། ཨ་བོ་ཅི། ཁོ་རང་གི་མང་ཐོག་པ་ཅིག་ཁུག་ནས་བླ་མ་དེར་ཕི་གིར་བཟོ་འདུག་བ། མི་པ་ཨ་ཆེ་མི་པ་ཆེ་ཟེར་ནས་བག་གི་ཅི་ཡོད་མི་འདུག་བ། ཁོ་སྤྲོ་ལོ་ནས་སུ་ཞིག་ཁྲིད་ད་རེད། འོ་བླ་མ་ཁྱོད་རང་གི་ལ་མང་ཐོག་པ་ཅིག་ཕི་ཆུ་བཟོ་དེ་མི་པ་ཆེ་ཨ་ཟེར་ཁ་ཕོ་ཟེར། དེ་བདེ་མོ་ན་འདུག་བ། ཨ་ནི་ཐོག་གི་ཡ་ཞེ་དྲག་མི་འདུག་བ། དེ་ནས་ཚོགས་ཆུང་ཚོགས་ཆུང་སེམས་པ་བཟང་པོ་བཟོ་ནས་བློ་སྦྱོང་བཟོ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། བློ་སྦྱོང་ཟེར་ནས་བློ་སྦྱོང་ཟེར་ནས་བློ་ཡར་རྒྱས་གཏོང་དགོས། བློ་ཡར་རྒྱས་གཏོང་ན་ལྟོ་ཡ་ཡོད་རེད་མ་རེད། རྟག་པ་རེ་ཞིག་རྟག་པ་རེ་ལ་བསྡད་བསྡད་གི་མ་རེད་བ། འོ་ཡ་ད་ཡིན་ད་ད། རྣམ་པ་ཚོ་གང་གི་ཐུགས་ཆེ། ད་ད་རིང་ང་རང་ཚོ་དཔེ་མི་སྲིད་པ་ཡག་པོ་ཞུས། ཁ་སང་ཁ་ཉིན་ང་རང་ཚོ་ཁོང་ཚོ་སོགས་ལ་ཁྱོད་རང་ཚོ་ཡག་ཐག་ཆོད་དཔེ་ཆ། སོ་སོ་གི་ལ་ཡག་པོ་བཤད་དེ་ཆུ། འོ་དེ་ཡིན་ད། ཐུགས་རྗེ་ཆེ་ཟེར་ད།